བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ནི་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནང་ལོགས་ལ་ཡ་ད་ལྟ་ཀེམ་གསུམ་པ་གི་ཨ་མ་ཚོགས་པ་དང་ཕོ་གསར་ཚོགས་པ་རེད། དེ་ག་ནང་བཞིན་ཡང་ཅིག་ཚོགས་སྒེར་ཁག་མང་པོ་ཅིག་གིས་ད་གོང་ས་མཆོག་དེ་ཆིབས་བསྒྱུར་བསྐྱངས་པ་ནས་བཟུང་ད་ཅིག་ཉིན་ལྟར་ཞོགས་ཇ་རེད། ཤིང་ཏོག་རེད། དེ་ག་ནང་བཞིན་ཆབ་དང་དེ་འདྲ་མང་པོ་ཅིག་རིན་མེད་ཐོག་ལ་ཡ་ཕུལ་བཞིན་པ་རེད་ཤག། ད་རིང་ང་ཚོ་གི་ལས་གཞི་དེ་ག་རེ་ལབ་ན་ཉིན་གསུམ་རིང་གི་ད་ང་ཚོ་ཞོགས་ཇ་ཅིག་ང་ཚོ་གོ་སྒྲིག་བྱས་ཀྱི་འདི་ལས་གཞི་ཅིག་ང་ཚོ་སྤེལ་ཡོད་རེད། ད་རིང་ཆ་བཞག་ན་ད་རིང་ཉི་མ་གཉིས་པ་རེད། ཨ་ནི་ང་ཚོ་གི་ད་ང་ཚོ་མཉམ་དུ་ཨ་ནི་བཟོ་མཁན་འདི་ང་ཚོ་གི་ཨ་མ་ཚོགས་པ་ལབ་ནས་ཡོད་ར། ཨ་ནི་ཨ་མ་ཚོ་གི་ཨ་ནི་པུ་རི་དང་ཨ་ནི་ཚལ་སྣ་ཁ་གཉིས་བྱས། ཨ་ནི་ཇ་བོད་ཇ་མངར་མོ་དང་བོད་ཇ་བྱས། ཨ་ནི་དེ་མཉམ་དུ་ཆུ་དང་ཨ་ནི་ཚང་མ་གོ་སྒྲིག་བྱས་ཡོད་རེད། ཉིན་གསུམ་རིང་རེད། ད་རིང་ཆ་ན་ཉིན་གཉིས་པ་དེ་ཆགས་བསྡད་ཡོད་རེད། འོ་འདི་ཞུ་ཡིན་པ། རྣམ་པ་ཚོས་ཀྱིས་འདི་སྦྱིན་པ་འདྲ་ཞིག་བཏང་གི་འདུག་ཨ་ལ། ད་འདི་རྣམ་པ་ཚོས་ཀྱིས་ད་ལྟ་འདི་སྦྱིན་པ་བཏང་ཡ་འདི་ན་ཡང་མི་ག་ཚོད་ཞིག་གིས་ད་རོབ་ཚོད་བརྒྱབ་ན་དང་པོ་འདྲ་བོ་བྱས་ན་མི་ག་ཚོད་འདྲ་བོ་ཅིག་སླེབས་སོང་། འོ་ད་དང་པོ་འདྲ་བོ་ཅིག་ང་ཚོ་གི་དམིགས་བསལ་གྱི་གྲ་སྒྲིག་ད་ཡོད་མ་རེད། དང་པོ་ང་ཚོ་མི་600་ནས་700་ཙམ་གྱིས་ཨ་ནི་ཞོགས་ཇ་དེ་མཆོད་ཤག་ར། ཨ་ནི་ད་རིང་འདི་ནང་བཞིན་གྱི་ང་ཚོ་གོ་སྒྲིག་གྲ་སྒྲིག་ཡག་པོ་བྱས་ནས་སླེབས་ཡོད་རེད། ཨ་ནི་མི་800་ཙམ་གྱིས་ད་དེ་ག་ཙམ་གྱི་གྲ་སྒྲིག་གནང་ཡོད་ལབ་ནས་ཞུ་ཡ་ཡིན་པ། རྣམ་པ་ཚོས་ཀྱི་འདི་ཕོ་གསར་ཚོགས་པ་འདི་ནང་ལོགས་ལ་ཡ་ཚོགས་མི་ག་ཚོད་ཆགས་ཀྱི་ཡོད་རེད། ང་ཚོ་འདི་ཀུན་ཕན་ཕོ་གསར་ཚོགས་པ་ཟེར་ན་2015་ནས་ད་ཕལ་ཆེར་ད་ལོ་11་འགྲོ་གི་འདུག། ང་ཚོ་འདི་ང་ཚོ་ཚོགས་མི་30་ཡོད་རེད། དང་པོ་འགོ་བཙུགས་དུས་ཚོགས་མི་50་ཡོད་རེད། ད་ཚང་མ་ཕྱི་རྒྱལ་ལ་ཕེབས་ནས་ད་ཚོགས་མི་30་ཞིག་ཡོད་རེད། འདི་ནང་ལོགས་ལ་ཨ་ནི་ཚོགས་གཙོ་བྱས། དབུ་ངལ་བྱས། ཨ་ནི་རྩིས་པ་ལབ་ནས་གསུམ་ཆགས་བསྡད་ཡོད་རེད། ད་ལྟ་ཆ་ནས་ད་ང་ཚོགས་གཙོ་2022་ལོ་ལ་ང་ཚོགས་གཙོ་བྱས་ཡིན། ད་ད་ལྟ་ཆ་ནས་ད་ཚོགས་གཙོ་ང་ཚོ་བསྟན་འཛིན་དཀོན་མཆོག་བྱས། ཨ་ནི་དབུ་ངལ་བསྟན་འཛིན་དགེ་འཕེལ་བྱས། ཨ་ནི་རྩིས་པ་དེ་བསྟན་འཛིན་ཡོན་ཏན་ལགས་ནས་འདུག་ཟེར་ཞུ་ཡ་ཡིན་པ། རྣམ་པ་ཚོས་ཀྱི་འདི་སྦྱིན་པ་བཏང་ཡ་འདི་གི་ཡང་ཅིག་ཁོ་འདི་ལ་ཡང་འགྲོ་གྲོན་དངུལ་ག་ལང་ཙམ་འགྲོ་གི་ཡོད་ར། ཡང་འདི་རྣམ་པ་ཚོས་ཀྱི་མཁོ་སྒྲུབ་ག་འདྲ་བྱེད་ཀྱི་ཡོད་རེད། ཨ་ལེ་ལེ། ད་ལྟ་ཆ་ནས་ད་ང་ཚོ་གི་ཚོགས་པ་འདི་ལ་ད་ང་ཚོ་གི་ཀེམ་གྱི་མི་མང་ཡོད་ར། མི་མང་ད་ཕྱི་རྒྱལ་ལ་གནས་སྡོད་མཁན་གྱི་ཨ་ནི་མིང་མ་སོང་འདྲ་ལ་ཟེར་ར། ཨ་ནི་མི་ལྔ་ཙམ་གྱི་ཨ་ནི་འདུག་སེ་ཅིག་ཡོད་ར། ཨ་ནི་འདི་གི་ད་རྒྱབ་ལྗོངས་ངོས་ནས་ད་འདི་གི་རོགས་རམ་ངོས་ནས་ང་ཚོ་གི་ད་འདི་ཞོགས་ཇ་དང་ཨ་ནི་འདི་ལས་གཞི་འདི་གོ་སྒྲིག་བྱས་ཡིན་པ། འོ་འདི་ཞུ་ཡིན་པ། ཡང་འདི་རྣམ་པ་ཚོས་ཀྱི་དེ་འདྲའི་ད་ཆོས་ཞུ་བ་དེ་མོན་གྷོ་ལ་ཕེབས་མཁན་ཚོ་ལ་ཡ་དེ་འདྲའི་གི་ད་ཅིག་ད་སྤྱི་ཚོགས་ཞབས་ཕྱི་འདྲ་བོ་ཅིག་ར་ལ། ད་དེ་འདྲ་གནང་དགོས་ཡས་ཀྱི་ཡང་བསམ་བློ་འདི་ག་འདྲས་འདྲ་བོ་ཞིག་སླེབས་སོང་། ཐོག་མར་སླེབས་སྟངས་འདི། ད་ང་རང་བསམ་ཡས་ལ་ག་རེ་བསམ་ན། ད་དེང་སང་གི་ཚང་མ་ལ་དེ་ད་ནང་ལ་ད་ཊི་ཝི་བྱས་ཡུ་ཊུབ་གི་ད་ངོས་ནས་ཚང་མ་ད་ཕྱི་རྒྱལ་ཁག་ཚང་མ་ད་དེ་མཐོང་གི་ཡོད་ར། ད་དེ་ཡག་པོ་རེད་བསམ་ནས་ཨ་ནི་ཁོང་ཚོ་གིས་ཨ་ནི་ང་ཚོ་ལ་འབོད་སྐུལ་བྱས་རེད། སྦྱིན་བདག་རྣམ་པ་གིས་འབོད་སྐུལ་བྱས་ནས་ང་ཚོ་གིས་ད་དེ་ང་ཚོ་ཡ་ད་ཚོགས་པ་ངོས་ནས་ད་ཨ་མ་ཚོགས་པ་ངོས་ནས་ད་དེ་ལས་གཞི་དེ་སྤེལ་ཐུབ་ན་ཡག་པོ་ཡོད་བསམ། ག་ལབ་ན་ཞོགས་ཇ་དེ་ང་ཚོ་རག་ཡ་དེ་དཀའ་ལས་རེ་བྱེད་ཀྱི་འདུག། ག་བ་ཡིན་ནའི་ད་ཉིན་གུང་ཞལ་ལག་འགྲོ་ཡིན་ན་ད་མོན་གྷོ་ལ་ཕེབས་ནས་གཞིས་གྲོང་གསུམ་པ་ལ་ཕེབས་ནས་ག་བ་ཕེབས་ནས་ཕེབས་ཆོག་ཆོག་ཡོད་རེད་བ། ཞོགས་ཇ་དེ་ད་དམིགས་བསལ་གྱི་ད་ཅིག་དཀའ་ལས་འཕྲད་ཀྱི་འདུག། འོ་འདི་ཡང་ཞོགས་ཇ་ཞིག་སྦྱིན་པ་བཏང་ཐུབ་ན་ཡང་ཡག་པོ་ཞེ་དྲག་ཡོད་རེད་ན་དྲན་སོང་། འོ་འདི་ལན་པ། ད་ལྟ་རྣམ་པ་ཚོ་དེ་ལས་གཞི་དེ་འགྲོ་བཞིན་པ་རེད་ཤག། འདི་ནང་ལ་རྣམ་པ་ཚོ་ཡང་ཕོ་གསར་ཚོགས་པ་རེད། ཨ་མ་ཚོགས་པ་རེད། མི་གྲངས་ཅིག་ཕྱག་ལས་གནང་བསྡད་མཁན་ག་ཚོད་ཟེར་ཁྱོན་བསྡོམས། ད་ལྟ་ཆ་ནས་ད་ང་ཚོ་གི་ད་འདི་ཕོ་གསར་ཚོགས་པ་ལབ་ན་ད་འདི་སྤྱིར་བཏང་ནས་དང་བླངས་ཚོགས་པ་ལབ་དགོས་རེད། ད་སོ་སོ་སོ་གི་ད་ལས་ན་མ་གཞི་ད་ཡང་དམིགས་སུ་བཀར་ནས་ཤོག་ལབ་ནས་བཤད་གསུང་ཡ་ཡོད་མ་རེད། དེ་མཉམ་དུ་ཡང་ང་ཚོ་གི་ད་ལྟ་དེ་ནོར་འཕེལ་ལགས་ཡོད་ར། ནོར་འཕེལ་ལགས་ཀྱིས་རོགས་རམ་དཔེ་ཡག་པོ་གནང་སོང་ཞུ་ཡ་ཡིན་པ། ནོར་འཕེལ་ལགས་ངོས་ནས་ད་འདི་ད་ཕ་གི་དེ་ག་རེ་ཆུ་གི་ནི་གཙང་བཟོ་བྱས་ནས་ད་ཚར་གི་ནས་ད་ལམ་སྟོན་བྱས་ནས་དཔེ་ཡག་པོ་གནང་སོང་ནང་ཞུ་ཡ་ཡིན་པ། ཨ་ནི་ང་ཚོ་ཀེམ་གསུམ་པ་གི་ཨ་མ་ཚོགས་པ་རེད། ཨ་ནི་ཕོ་གསར་ཚོགས་པ་ལ་ག་དུས་ལས་འགུལ་སྤེལ་ནས་ང་ཚོ་གི་ད་རྒྱབ་སྐྱོར་བྱེད་དགོས་རེད། ད་ག་རང་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་གི་ད་ལྟ་ཨ་མ་ཚོགས་པ་དེ་ནང་ལོགས་ལ་ཡ་ཚོགས་མི་ག་ཚོད་ཆགས་བསྡད་ཡོད་རེད། ད་ཚོགས་མི་བརྒྱད་དགུ་ཙམ་ཡོད། བརྒྱད་དགུ་ཙམ། ཨ་ནི་དེ་ད་ཀེམ་གསུམ་པ་གི་དང་བླངས་ཚོགས་པ་གི་ད་ལག་གཡོག་འདྲ་ཆགས་བསྡད་རེད། ད་ཁོང་ཚོ་ག་དུས་ཡིན་ནའི་ང་ཚོ་རོགས་པ་བྱེད་ཡ་མུ་མཐུད་ནས། ཡང་འདི་ཆོས་ཞུ་བ་དེ་ཕྱི་ལོགས་ནས་སླེབས་མཁན་ཚོ་ལ་ཡ་ཅིག་དེ་འདྲས་ཀྱི་ཡང་ཞོགས་ཇ་རིན་མེད་ལ་བཏང་ཡ་འདི་ཡང་ཨ་ཅག་ལགས་ཀྱི་གནད་འགག་ག་ཚོད་འདྲ་ཟེར་གྱི་འདུག། འོ་འདི་གནད་འགག་ཆེན་པོ་མཐོང་གི་འདུག། ག་ཅི་ལབ་ན་ཕྱི་ལོགས་ནས་སླེབས་མཁན་དེ་ཚོ་ཨ་ནི་དེ་སྐོར་ར་རྒྱག་བྱས་ནས་ཞོགས་ཇ་མཆོད་ག་ཕེབས་ན་ཀི་ལོ་མི་ཊར་1-2་ཕེབས་དགོས་འདུག། ཨ་ནི་དེ་ལ་ཡང་ང་ཚོ་གི་དེ་ཞོགས་ཇ་བཏང་ན་ཡང་ཁོང་ཚོ་སྐོར་ར་རྒྱག་ཨ་ནི་ཞབས་དང་ཞུ་ལ་ཁ་ལག་ཅིག་རག་འགྲོ་གི་འདུག་ཨ་འདི། ཨ་ཅེ་ལགས་ངོས་ནས་ཡང་དེ་ང་ཚོ་ཡང་བཙན་བྱོལ་གྱི་སྤྱི་ཚོགས་ག་བ་ག་ས་ལ་ཡང་དེ་འདྲའི་ཡང་སྤྱི་ཚོགས་ཀྱི་ཞབས་ཞུ་སྒྲུབ་མཁན་ད་ཡང་ག་ལ་གང་འཚམ་ཡོད་ར། ཁོ་རང་ཚོ་ལ་ཡང་སེམས་འགུལ་ཐེབས་ཡས་རེད། ཨིན་སི་པ་ཡར་བྱས་ཡས་དེ་འདྲའི་སྐད་ཆ་དེ་འདྲ་གསུང་ཡས་ཡོད། ད་འདི་སྤྱིར་བཏང་གི་མི་ལ་ད་རོགས་པ་བྱེད་ཐུབ་ན་ད་ང་ཚོ་ག་ལོག་ད་ཁོང་གི་རྗེས་འཇུག་ར་ཡག་པོ་དང་བྱམས་སྙིང་རྗེ་བྱེད་ད་དེ་ཚོ་ད་སྦྱིན་པ་འགྲོ་ར། རེད་རེད། ད་འོ་འདི་འདྲ་རོགས་བྱེད་ཐུབ་ན་ཡག་པོ་འདུག་བསམས་མ་འོངས་པ། ཨ་མ་ཚོགས་པ་ངོས་ནས་ད་ལྟ་ཞལ་ལག་གྲ་སྒྲིག་བྱས་བྱས་པ། དེ་ཞོགས་ཀས་ཆུ་ཚོད་ག་ཚོད་ཙམ་ཅིག་ནས་གྲ་སྒྲིག་གནང་གི་ན་འགོ་ཚུགས། དགོང་དག་གྲ་སྒྲིག་བྱས་དེ་ཚོ་བྱས། ཞོགས་ཀས་ཆུ་ཚོད་2་པ་ལངས་ང་ཚོ་མི་ཨ་མ་དེ་ཚོ་ཡོང་། ཨ་ནི་བཙོང་གཏུབ་པའི་གཏུབ། ཊ་མ་ཊོ་དེ་ཚོ་གཏུབ། ཅཊ་ནི་དེ་ཚོ་བཟོས། སབ་ཇི་དེ་ཚོ་བཟོས་ཀེམ་ལ། ཨ་ནི་ཁོང་ཚོ་གི་ཕོ་གསར་དེ་ཚོ་གི་ཊྲེག་ཊར་ནང་ལ་མར་དབོར་རེད། ཨ་ནི་པུ་རི་འདི་དེ་ལ་བཟོས་རེད། ཨ་ནི་ཇ་དེ་ཕ་གི་ཅོ་ཅོ་གི་ཚལ་ཞིང་ནང་ལ་བཟོས་རེད། ཕཱརམ་ཧའུ་སི་ནང་ལ། སངས་རྒྱས་སྐུའི་ལུང་པ་དེ་ང་ཚོ་མོན་གྷོ་གཞིས་ཆགས་ལ་ཕེབས་ནས་ཕལ་ཆེར་ཟླ་བ་གཅིག་ལྷག་ཙམ་འགྲོ་གི་རེད་ལ། ཨ་ནི་འདིའི་སྒང་ལ་ང་རང་ཁ་སང་དང་པོ་སྐོར་ར་འགྲོ་དུས་སྒང་ལ་ཨ་ནི་ང་ཚོའི་བོད་པའི་མི་རྒན་པ་འདི་ཚོ་ཁ་ཤས་ཅིག་གིས་སྐོར་ལམ་ལ་ཨ་ནི་རྩམ་པ་དང་ཇ་འདི་འདྲའི་ཕུལ་འདུག་ལ། ཨ་ནི་འདི་དཔེ་ཕན་ཐོགས་པོ་མཐོང་སོང་། ག་རེ་ཟེར་ན་ཨ་ནི་ང་རང་གི་ལོ་ཀལ་མོན་གྷོ་ད་ཨོ་ཟེར་བ་ལ་སྦེལ་ཀུ་པི་ཧུན་སུར་ཀོ་ལི་གྷལ་ཨ་ནི་ཧི་མ་ལ་ཡ་རི་རྒྱུད་ལ་དྭགས་ཕྱི་ལོགས་ཕེབས་སྐྱོད་གང་ག་ལ་དཔེ་ཕན་ཐོགས་པོ་རེད་ཤག་ག་རེ་ཟེར་ན་ང་ཚོ་འདི་ལུང་པ་ཆུང་ཆུང་ཡིན་ཙམ་པ་ལ་ཞོགས་ཇ་འདི་འདྲའི་ཟ་དགོས་བྱུང་ན་ཟ་ཁང་གཉིས་མ་ཞིག་ཡོད་མ་རེད་འབྲས་སྤུངས་ལ། ཨ་ནི་ཀི་ལོ་མི་ཊར་3་དང་8་ལ་ཞོགས་ཇ་ཟ་བར་འགྲོ་འདུག་ཁོང་ཚོ་འདིའི་འགྲོ་མེད་པའི་ཐོག་ནས་ང་ཚོ་འདིའི་གྲ་སྒྲིག་བྱེད་ཐུབ་པ་རེད་ཅེ་ན། ཨ་ནི་གང་ག་དེ་ལྷོད་ལྷོད་བྱས་ནས་ཞོགས་ཇ་ཟ་ཕྱིན་སྐོར་ར་བརྒྱབ་བསྡད་ཡ་ངས་དཔེ་ཡག་པོ་མཐོང་སོང་། ཨ་ནི་འདི་ཟེར་ཙམ་པ་ང་རང་གི་ཞག་མ་གསུམ་རིང་ལ་ངེད་ཀྱི་ཕ་ལ་ཨུ་པིད་ལབ་ཡ་ཅིག་ཡོད་རེད། ང་ཚོ་སའུ་ཐི་གི་ཁ་ལག་ངས་ཨུ་དི་བཏང་ཡིན། འདིའི་རྗེས་ལ་ཞག་མ་གསུམ་རིང་འདི་ངེད་ཀྱི་དེ་ལ་ཨ་ནི་པུ་རི་བྱས་ཚལ་བྱས་ཅཊ་ནི་བྱས་ཇ་བོད་ཇ་མངར་ཇ་ངེད་ཚོ་གོ་སྒྲིག་ཞུས་ཡིན་པ། དེ་དུས་དཔེ་ཕན་ཐོགས་པོ་འདུག་ཁ་ཡོད་ལག་ཡོད། ད་བསོད་ནམས་བསགས་ལབ་ཡ་དེ་སོ་སོ་ང་ནི་ཞོར་ལས་འགྲོ་རྩིས་ཡོད། ཁ་ཡོད་ལག་ཡོད་ཀྱི་ད་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་དུས་ནམ་ཡང་གསུང་སྡོད་ཀྱི་ཡོད་རེད། སེམས་པ་བཟང་པོ་བྱེད་དགོས་རེད། མི་ལ་རོགས་པ་བྱེད་དགོས་རེད། ཡིན་ན་ང་རང་ཚོ་བོད་པའི་ནང་གི་དཀའ་ངལ་འདི་དགོངས་དག་བོད་པ་རང་གིས་བསུབ་དགོས་ལབ་ནས་བཀའ་ཕེབས་སྡོད་ཀྱི་ཡོད་རེད། འདིའི་བཀའ་སློབ་ཀྱི་ཐུགས་རྗེ་བཀའ་དྲིན་བརྟེན་བྱས་ཡིན་ན་ང་ཚོ་གི་ཨེ་འདྲ་གོ་སྒྲིག་བྱེད་ཐུབ་ན་དཔེ་ཡག་པོ་འདུག་ང་རང་ཨེ་འདྲ་ཚོར་བ་དཔེ་ཡག་པོ་སླེབས་སོང་བ་ལ། ཡིན་ན་ང་རང་བྱས་ཨེ་འདི་མཉམ་དུ་ལ་ངེད་ཀྱི་འདི་འདྲའི་བརྙན་ཐུང་འདི་འདྲའི་འདི་ཚོ་ཡུ་ཊུབ་ཆེ་ནལ་ཡོད་ར། ཁ་ཤས་ལ་ངས་ལབ་ཡ་བྱུང་། ང་རང་འདི་འདྲའི་ཞིག་དཔེ་ཕན་ཐོགས་པོ་འདུག་ཨེ་ན་ང་ཚོ་གཞིས་ཆགས་ལ་ཕོ་གསར་ཚོགས་པ་ལ་ང་ཚོ་ཀེམ་ཕལ་ཆེར་ལ་ཡོད་རེད། ཁོ་རྣམ་པ་སྐྱིད་པོ་དང་སྡུག་པོ་གང་ག་ལ་དཔེ་རོགས་པ་ཡག་པོ་བྱེད་ཀྱི་རེད། ཁོ་ཚོ་ལ་ངས་ཨེ་པེལ་བྱེད་ཡིན་པ་ལ་ཨེ་འདྲ་བྱེད་རོགས་བྱེད་དང་། ཨེ་ན་དེ་ཁ་སང་ངེད་ཀྱིས་ཉི་མ་གསུམ་བཏང་ཚར་བའི་རྗེས་ལ་ཨེ་ན་ཀེམ་དྲུག་པའི་གི་ཞྭ་དམར་ཚོགས་པ་གི་ཞྭ་དམར་གཉིས་བཏང་སོང་བ། ཁོང་ཚོ་དཔེ་གྲ་རྒྱས་པོ་བྱས་སོང་། ད་དེ་རིང་ཀེམ་གསུམ་པའི་གི་དེ་ཕོ་གསར་ཚོགས་པ་ཁོང་ཚོ་ད་དཔེ་མི་སྲིད་གྲ་རྒྱས་པོ་རེད་ཤག་ལ། ཚལ་སྣ་ཁ་བཞི་ལྔ་བྱས་ཇ་བྱས་ནི་དེ་མི་30་སླེབས་ཤག་ཞོགས་ཀའི་ཆུ་ཚོད་2་པ་ནས་ལངས་ནས་གྲ་སྒྲིག་བྱས་ནས་དཔེ་ཕན་ཐོགས་པོ་རེད་ཤག་འདི་ཚོ་ལ་ང་རང་གི་སེམས་པ་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དུང་ཡིན་ན་གི་ང་ཚོ་ཇོ་ལགས་རང་གི་ཆེ་ནལ་གི་མ་འདེམས་ནས་ང་འདི་ཞུ་ཡ་ཡིན། ཕོ་གསར་ཚོགས་པ་མང་པོ་བརྗོད་རོགས་བྱེད་ཐུབ་ན་དཔེ་མི་སྲིད་ཡག་པོ་འདུག་ཨ་ནི་ཁ་ཡོད་ལག་ཡོད་ཕན་ཐོགས་པོ། ཨ་ནི་གང་ག་ལ་ངས་བྱེད་རོགས་བྱེད་ཞུ་ཡ་ཡིན། འདི་འདྲས་ཞུ་ཡ་ཡིན་ལགས། ནི་ད་ལྟ་འདི་ང་ཚོ་ཤེས་རྟོགས་བྱུང་ཡ་ལ་ཡ་ད་ལྟ་ཁོ་རང་ཚོ་ཕོ་གསར་ཚོགས་པ་གི་འདི་ཞལ་ལག་ཕུལ་ས་གི་ས་ཆ་འདི་རྒན་ལགས་ཀྱི་ད་འདུག་ནང་གི་འགྲམ་འདི་ཆགས་ཀྱི་འདུག་ཨ་ལ། ཁོ་རང་ཚོ་ལ་འདི་འདྲའི་མཁོ་སྤྲོད་གནང་ཡ་རེད། ད་འདི་ནང་བཞིན་ཡང་སྤྱི་ཚོགས་ཞབས་ཞུ་འདི་འདྲའི་ཅིག་འདི་འདྲའི་སྒྲུབ་གནང་དུས་ཡང་ཕྱི་ལོགས་ནས་ད་ཧི་མ་ལ་ཡའི་རི་རྒྱུད་རེད། འདི་འདྲའི་ཆོས་ཞུ་བ་མང་པོ་སླེབས་དང་མོན་དང་སྡེ་བ་ནས། ཁོ་རང་ཚོ་གི་སེམས་ལ་ད་མོན་གྷོ་མི་མང་ལ་ཡ་དེ་ཡང་དམིགས་བསལ་གྱི་ཅིག་དེ་ང་ཚོ་ཡང་གོང་ས་མཆོག་ཕེབས་ས་མང་པོ་ཅིག་ལ་ཡང་དེ་འདྲའི་ཅིག་མཇལ་དཀོན་པོ་འདུག་ད་འདི་ང་ཚོ་མོན་གྷོ་གཞིས་ཆགས་ཀྱི་དངོས་གནས་དྲང་གནས་ཀྱི་མིག་དཔེ་བཞག་ས་འདྲ་བོ་ཆགས་སོང་ལ། དང་པོ་དང་པོ་རྒན་པ་འདི་ཚོ་འགོ་བཙུགས། འདི་རྗེས་ལ་གཞོན་སྐྱེས་ཀྱི་འགོ་བཙུགས། ཨ་ནི་ང་ཚོ་གི་དམིགས་ཡུལ་དེ་ག་རང་རེད། གང་ཅིའི་དཀའ་ངལ་སེལ་ཐབས་བྱེད་ཡ། ཁོ་རྣམ་པ་ཐག་རིང་པོ་སླེབས་ཙམ་པ་ལ་བསྡད་ས་དང་ཟ་ཡ་ང་ཚོ་གཞིས་ཆགས་དེ་ཆུང་ཆུང་ཙམ་པ་ལ་ཏོག་ཙམ་དཀའ་ལས་ཡོད་རེད་བ་ལ། ཨ་ནི་ཞོགས་ཇ་དང་དགོང་དག་གི་ཅིག་ནཱ་ཤྟ་འདྲ་བོ་དང་འདི་ཚོ་ང་ཚོས་གྲ་སྒྲིག་བྱེད་ཐུབ་ན་ཁོང་ཚོར་དཔེ་ཕན་ཐོགས་འདུག་ད་འདི་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་ཡག་ཤོས་ཤིག་སྒྲུབ་ཀྱི་རེད་དྲན་གྱི་འདུག་ད་ང་ཚོ་ཆེན་པོ་ཆེན་པོ་ནི་བྱེད་ཐུབ་ཀྱི་མ་རེད་བ། ཡ་ཆེན་པོ་བྱེད་ཉིན་ཆེན་པོ་བྱེད་ཀྱི་རེད། ཨ་ནི་ང་རང་ཚོ་གྲོང་གསེབ་ལ་ཡོད་དུས་ཀྱི་ཚོ་སོ་སོ་སོ་ར་བཙོང་ཞིང་ཁ་བཏབ། འདིའི་ཁེ་བཟང་དེ་འདི་འདྲ་འདི་འདྲ་བྱེད་ཐུབ་པ་རེད་བྱས་ན། ཨ་ནི་ང་ཚོ་སྤྱི་ཚོགས་གང་ག་ལ་ཕན་གྱི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་རེད། ཨ་ནི་ང་ཚོ་ད་བརྟན་བཞུགས་ལ་ནི་རྩ་ཆེ་ཤོས་འགྲོ་ང་འདི་ཚིག་ཡོད་ལ། ཨ་ནི་འདི་ང་ཚོ་གཞོན་སྐྱེས་དེ་ཚོ་གིས་གནང་གི་འདུག་ཨ་ནི་གང་ག་ལ་ང་དཔེ་ཐུགས་རྗེ་ཆེ་ཞུ་ཡས་ལ། ཨ་ལས་ད་ལྟ་ཇོ་ལགས་ཀྱིས་གསུངས་སོང་། ས་ཆ་འདི་ངའི་ཁ་ཆེ་རེད་རོ་ལ། འདི་ཕོ་བྲང་གི་འགྲམ་ལ་ཨ་ནི་ང་རང་གི་ཀེམ་བདུན་པ་གི་ས་ཆ་ཞིང་ཁ་དེ་བསྡད་ཡོད་རེད། ད་ཁོང་ཚོས་བཟོས་ནས་ཁྱེར་འོང་རེད་བྱས་ན་དཀའ་ལས་ཡོད་རོ་ལ། ཨ་ནི་དེ་ལ་ཅིག་ཇ་བཟོ་ས་དང་བསྐོལ་ས་དང་ཅ་ལག་བཞག་ཡ་དེ་ཚོ་འདི་དཔེ་ཕན་ཐོགས་པོ་འདུག་རོ། འདི་ངེད་ཀྱིས་གྲ་སྒྲིག་ཞུ་གི་འགྲིག་གི་རེད། ཁྱེད་རྣམ་པ་གིས་འདི་འདྲའི་དཀའ་ལས་རྒྱག་པ་རེད་བྱས་ན་ས་ཆ་འདི་ཚོ་ངས་ཞུ་དགོས་ས། ད་བསམ་བློ་ཁམས་ཚན་རེད། སྒོ་མང་གྲྭ་ཚང་རོ། ཁོ་རང་ཕྱག་མཛོད་ཁང་ཚང་ཚོ་ཕྱག་མཛོད་དཔེ་འཆམ་པོ་ཡོད་བ། ཁོ་རང་ཚོས་ཞུ་ཡིན་ཡིན་དང་མེད། ཁྱེད་ཚོ་གི་ལས་ཀ་འདི་འདྲ་བཟང་པོ་བྱེད་དུས་ང་ཚོ་ས་ཆ་ག་རེ་བེད་སྤྱོད་བཏང་ཡིན་ན་བཏང་ལ་ཟེར་བ་ལ། ཡིན་ན་ང་རང་གི་ས་ཆ་འདི་ཁོང་ཚོ་ལ་འདི་གཅིག་ཅ་ལག་བཞག་ས་དང་བཟོ་ས་དང་ཆུ་དང་འདི་ཚོ་ག་རེ་ ཡང་ཅིག་ཆས་ཟ་ཆས་ཆས་ན་ངས་ག་རེ་ཐོབ་ན་ནི་ངས་ལེན་ཨ་ཟེར་ནས་ཁོང་ཚོ་ཞུས་ཡིན་པ། དེ་ས་ཆ་དེ་ངས་ག་ཅི་རེད་ལོ། ཨ་ནི་ཁོང་ཚོ་དེ་ལ་རྐུབ་བཀྱག་རྒྱབ་གྲ་སྒྲིག་དཔེ་ཡག་པོ་གནང་གི་འདུག་ད་འདི་ལ་ཡག་ག་རེ་དགོས་རེད་ང་ཚོ་ཡིན་ན་ལ་ཡ་ཞོར་བ་ལ་འོ་འདི་འདྲ་བྱེད་ཡིན་ལ། ད་རིང་འདི་ད་དེ་གསོལ་ཇ་དང་ཞལ་པར་དེ་ཚོ་གྲ་སྒྲིག་གནང་མཁན་དེ་མོན་གྷོ་འདོད་རྒུ་གླིང་གཞིས་གྲོང་གསུམ་པ་གི་ཕོ་གསར་ཚོགས་པ་རེད། ལའོ། ཁོ་རང་ཚོ་དང་ད་ལ་ལ་ག་དུས་ཡིན་ན་དེ་ད་ག་དུས་ཡིན་ན་བྱས་བསྡད་དགོས་རེད་དེ་ལས་ཀ་དེ། ཁོ་རང་ཚོ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཀེམ་ལ་ཡིན་ན་གཞིས་ཆགས་ཁོ་རང་ཀེམ་ཁོ་རང་ལ་ཡིན་ན་དང་རྒན་གོག་ལ་ལྟ་རྟོག་བྱེད་ཀྱི་ད་ག་ཚོད་དགའ་བོ་བྱུང་ན་ད་ལས་ཀ་བྱས་བསྡད་ཀྱི་སྐྱོ་བོ་བྱུང་ན་ད་རོགས་པ་བྱས་བསྡད་ཀྱི་ཆ་ཚང་དཔེ་མི་སྲིད་ཁོ་རང་ཚོ་ཕྱག་ལས་ཡག་པོ་དཔེ་གནང་གི་རེད། དུས་རྒྱུན་དུ་ནས། ད་ད་རིང་དེ་སྐུ་མདུན་ཆིབས་བསྒྱུར་གནང་བྱས་པ་སྐལ་བ་བཟང་པོ་ཞེ་པོ་ཅིག་མི་མང་མང་པོ་ཅིག་དེ་ཞབས་སྐོར་ཆིབས་བསྒྱུར་གནང་བྱས་དེ་ཚོ་ལ་གསོལ་ཇ་ཞལ་ལག་ཕུལ་བྱས་སྐལ་བ་བཟང་པོ་ཞེ་པོ་འདུག་ང་རང་ཚོ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཁོ་རང་ཚོ་ལ། ཀེམ་གསུམ་པ་གི་དེ་རིན་མེད་ལ་ཡ་འདུག་ཞོགས་ཇ་ཕུལ་གནང་ཡས་ད་འདི་ཡང་རྒན་ཆོས་དང་དེ་འདྲ་གང་ཅིའི་ཐོག་ནས་ད་མཁྱེན་གྱི་ཡོད་དུས་ཡང་ང་ཚོ་སྦྱིན་པ་ལ་དེ་ཕར་ཕྱིན་དྲུག་ནང་ལོགས་ནས་ཡང་ཅིག་ཁོ་ཐོག་མ་དེ་ལ་ཡོད་ར། ད་འདི་གི་ཡང་ཨེ་འདྲས་ཀྱི་སྤྱི་ཚོགས་ཞབས་ཞུ་དེ་འདྲས་ཀྱི་གནད་འགག་རེད་འདི་ག་ཚོད་གཟིགས་འདུག་ད་དེ་དཔེ་གོ་སྐབས་ཆེན་པོ་གོ་སྐབས། དེ་གོ་སྐབས་དཔེ་འཛིན་ཤེས་ཡོད་རེད་བསམ་གྱི་འདུག་ག་རེ་ལབ་ན་ད་འདི་ཚོ་སྐོར་ར་ཕེབས་མཁན་འདི་ཚོ་ད་བ་ཆུ་རང་ཙམ་ནས་ཕེབས་མཁན་རྐྱང་རྐྱང་རེད་བ། ད་འདི་ཚོ་ནང་ལོགས་ན་ཡང་ཐག་རིང་ནས་ཡོང་ཞོགས་ཇ་འདི་ཚོ་འཐུང་ཡ་སྟབས་བདེ་བོ་མེད་ཡ་ཆེ། ཞོགས་ཇ་འགོར་འགྲོ་བ་དེ་འདྲ་མང་པོ་ཡོད་ར། ལྷག་པར་དུ་དགུང་ལོ་བགྲེས་པ་དེ་འདྲས། སྐོར་ར་གཅིག་རྒྱག་དགོས་བསམ་ན་ཡང་ཁ་ལག་ཟ་གི་འགྲོ་དགོས་བ་མཚམས་འདི་འདྲའི་འདྲ་བོ་བྱེད་ཡ་ཡིན་ན་དེ་ནི་དུས་ཚོད་འགོར་འགྲོ་གི་རེད། ད་འདི་འདྲའི་གི་མཐུན་རྐྱེན་སྦྱར་ཡོང་དུས་སྒང་ལ། ད་ཁོང་ཚོ་ཡང་དེ་ཆོས་ཚར་མ་ཐག་ཨ་ནི་སྐོར་ར་འགྲོ་ཆོག་ཆོག་ཡོད་ར། དེ་ཅི་ལི་ད་པས་དེའི་སྒང་ལ་ད་བསོད་ནམས་ཆེན་པོ་ཞེ་པོ་རེད། གོ་སྐབས་ཆེན་པོ་ཞེ་པོ་རེད། ཕེ་ཧང་ཧ་ལས་པོ་དེ་འདྲའི་གི་རྗེས་སུ་ཡི་རང་བྱེད་དགོས་པ་གི་གནས་ཅིག་རེད་བསམ་སོང་། ང་རང་དེ་འདྲ་མཐོང་སོང་། རྒན་གྱི་ངོས་ནས་ཅིག་དེ་ལ་ཁོ་རང་ཚོ་གི་འདི་གནང་ཡས་འདི་གི་ཡང་ཅིག་ཕྱི་ལོགས་ནས་ཡུལ་མི་ཕེབས་མཁན་ཚོ་ཡོད་ར། ལ་དྭགས་རེད་མོན་རེད། ཁོ་རང་ཚོ་གི་སེམས་ལ་ག་འདྲ་ཅིག་དགོངས་ཀྱི་ཡོད་ན་དྲན། ད་ཁོང་ཚོ་གི་སེམས་ལ་ད་གནས་སྐབས་འདྲ་བོ་བྱས་ཡ་ཡིན་ན་ད་ཁོང་ཚོ་དཔེ་མི་སྲིད་ཀྱི་མཐུན་རྐྱེན་ཆེན་པོ་རེད་བསམ་གྱི་འདུག་ཁོང་ཚོ་འདི་ལ་ཡོང་དུས་ཁ་ཤས་ལ་ནས་ད་ཁང་པ་མགྲོན་ཁང་ཐེབས་ཆག་རེད་མ་གཏོགས་རང་མེད། ཁང་པ་ཐེབས་ཆག་རེད་རག་དེ་ནང་ན་ཞི་ལ་གྲ་སྒྲིག་བྱས་ཡ་དེ་འདྲ་ཅི་ཡ་ཡོད་མ་རེད་པ། ཟ་ཁང་ནང་སོང་ན་མི་མང་པོ་རེད། འཚང་ཁ་ཞེ་པོ་ཡོད་ར། ད་ཁོང་ཚོ་ལ་ད་དེ་འདྲའི་སྟབས་བདེ་བོ་ཅིག་ཡོད་པ་ཡིན་ན་དུས་ཚོད་འཕྲོ་བརླག་བཏང་མི་དགོས། ཨ་ནི་ཟ་ཁང་ནང་སོང་འཚང་ཁ་རྒྱག་མི་དགོས། ཕ་གིའི་ནང་ལོགས་ནས་ཅིག་ཁ་ལག་རག་མི་རག་བྱེད་མི་དགོས། དེ་ཞེ་པོ་སྟབས་བདེ་བོ་རེད། ད་དེ་རེད། བདག་གཞན་གཉིས་ཆ་ལ་དཔེ་ཅིག་མིག་དཔེ་བཟང་པོ་མིག་ལྟོས་བཟང་པོ། ཨ་ནི་རྗེས་སུ་ཡི་རང་གི་གནས་དཔེ་བསོད་ནམས་ཆེན་པོ་ཞེ་པོ་ཆགས་ཡོད་རེད་བསམ་གྱི་འདུག་དཔེ་ཧལ་ཕ་བཟང་པོ་རེད། ཞོགས་པའི་རྒྱུན་དུ་དེ་ཁ་ལག་དང་ཇ་དང་ཡག་པོ་ཞེ་དྲག་སྤྲད་ཀྱི་འདུག་པ། དེ་དཔེ་ཧལ་ཕ་བཟང་པོ་རེད། ད་སྦྱིན་བདག་ཡིན་ན་ཁོང་ཚོ་སྐལ་ལྡན་གྱི་བུ་རེད་ད་ནི། རྩམ་ཇ་གང་འཐུང་ཨ་ཡི། གསོལ་ཇ་ཆོག་ཕེབས་ཤོག་चाय पीने आ जाओ, चाय पीने आ जाओ। ཨ་མ་ལགས་ང་ཚོ་ད་ལྟ་འདི་གནང་ཡ་འདི་ནང་མི་གཅིག་རེད། མ་རེད་མ་རེད། ང་ཚོ་གྲོང་སྡེ་ལོགས་ཀ་ལོགས་ཀ་རེད། ང་ཚོ་ཡིན་རྒྱུ་ཀེམ་བདུན་པ་གཅིག་པ་བྱས་རེད་བ། ང་ཚོ་ནང་ལོགས་ཀ་ལོགས་ཀ་ཡིན་པ། ཨ་ལེ་ལགས། ཨ་ནི་འདི་འདྲའི་གི་ཡང་ཅིག་དེ་ཆོས་ཞུ་བ་ཚོ་ལ་ཡང་དེ་འདྲའི་སྦྱིན་པ་བཏང་ཡ་རེད། ཅིག་ཇ་དང་ཅིག་རྩམ་པ་རེད། དེ་འདྲའི་ཅིག་འབོད་འབོད་གླུ་གླུ་གནང་གི་འདུག་དེ་ཡང་ཅིག་ཐོག་མ་བསམ་བློ་སླེབས་དེ་ག་འདྲ་འགྲོ་ཞིག་སླེབས། ད་དང་པོ་ཐོག་མ་བསམ་བློ་སླེབས་འགྲོ་དེ་ག་རེ་ཟེར་ན་ཕྱི་ལོགས་མི་ཞེ་པོ་ཞིག་ཕེབས་ཡོད་རེད་བ། དེ་ཡིན་དུས་ཙང་ལ་དེ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བའི་སྐབས་ལ་ད་ང་ཚོ་ཞེ་དྲག་ཞེ་དྲག་སྦྱིན་པ་བཏང་ཡ་ལ་ནི་དེ་འདྲའི་ད་ཡོད་མ་རེད་བ། དེ་ཡིན་དུས་ཙང་ད་ང་ཚོ་གསུམ་སྐད་ཤིག་འདུག་ག་ལ་ནི་ང་ཚོ་ཇ་དང་རྩམ་པ་དེ་ཨ་ནི་གསོལ་ཇ་མངར་མོ་བྱས་བོད་ཇ་བྱས་ཨ་ནི་རྩམ་ཇ་དེ་ཨ་ནི་དཔེ་བཀྲ་ཤིས་འཕན་པོ་རེད་ཤག་ཞུ་མཁན་ཁོ་རང་ཚོ་ཕེབས་མཁན་དེ་ཚོ་ལ་གི་དཔེ་བཀྲ་ཤིས་རྩམ་ཇ་ཡག་པོ་རེད་ཤག་མ་གིའི་རྩམ་པ་བྱས་ནས། དེ་ཡིན་དུས་ཙང་ལ་ནི་ང་ཚོ་ཞུ་མཁན་རྩམ་ཇ་བྱས་ནི་ང་ཚོ་ད་ག་ཚོད་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ནས་ཉི་མ་ཁ་ཤས་ཅིག་གི་རྗེས་ནས་མི་ཤེས་ང་ཚོ་ད་ལྟ་བར་དུ་བཏང་སྟེ་ད་ལྟ་མུ་མཐུད་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཆིབས་ཁ་བསྒྱུར་བར་དུ་བཏང་དགོས་བསམ་བྱུང་། ག་རེ་ཟེར་ན་ང་ཚོ་བསོད་ནམས་ཆེན་པོ་རེད་བ། དངོས་གནས་དྲང་གནས་དེ་ང་ཚོ་དེ་འཛོམས་ཡས་དེ་ལ་འཛོམས་པ། ང་ཚོ་དེ་ཇ་དང་དེ་བཏང་ཐུབ་པ་དང་ཨ་ནི་དེ་ཚང་མ་སྐྱབས་སེ་ཚང་མ་དེ་གསོལ་ཇ་བཞེས་གར་ཕེབས་ཀྱི་འདུག་དེ་ཡིན་དུས་ཙམ་ལ་ང་ཚོ་ད་དེ་འདྲའི་དམིགས་ཡུལ་འདྲ་བོ་བྱས་ནས་བཏང་ཡིན། ལགས། ཨ་མ་ལགས་ཅིག་ཡང་ཁོ་རང་ཚོ་ཆོས་ཞུ་བ་ཁོ་རང་ཚོ་ཡང་ཨ་མ་ལགས་ཁྱོད་རང་ཚོ་གི་དེ་ཇ་དང་དེ་རྩམ་པ་དང་དེ་གའི་བཞེས་དུས་ཡང་ཅིག་ཁོ་རང་ཚོས་ཁ་དྲོ་གསུང་གི་འདུག་ཁོ་རང་ཚོས་དཔེ་བཀྲ་ཤིས་དགའ་བོ་བྱེད་ཀྱི་འདུག་ར། ཚང་མ་ལ་སྨོན་ལམ་རྒྱབ་གནང་གི་འདུག་ཨ་ནི་དཔེ་བཀྲ་ཤིས་ཕན་པོ་འདུག་ཨ་ནི་དཔེ་བཀྲ་ཤིས་ཐུགས་རྗེ་ཆེ་གནང་། ཨ་ནི་སྨོན་ལམ་རྒྱག་མཁན་དང་དགའ་བསུ་ཞུ་མཁན་ཁོང་ཚོ་དཔེ་བཀྲ་ཤིས་དགའ་ཚོར་ཆེན་པོ་རེད་ཤག་ང་ཚོ་ཞོགས་ཀའི་ཆུ་ཚོད་ད་4་དང་ཕྱེད་ཀ་4་པ་ཙམ་ནས་ལངས་ནས་ཕྱག་བཀོད། ཨ་ནི་ཆུ་ཚོད་6་པ་ཙམ་ལ་ང་ཚོ་དེ་སླེབས་ཐུབ་པ་བྱེད་ཀྱི་ཡོད་ལགས། སོ་ད་ཨ་མ་ལགས་ཁྱོད་རང་ཚོ་ནང་བཞིན་ཡང་དེ་འདྲའི་ང་ཚོ་ཅིག་བཙན་བྱོལ་ནང་ལོགས་ལ་ཡང་སྤྱི་ཚོགས་ག་ག་ས་ལ་ཡང་དེ་འདྲའི་ད་ཅིག་སྦྱིན་པ་རེད། དེ་འདྲའི་ཆུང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 ་སྤྱི་ཚོགས་ཞབས་འདེགས་སྒྲུབ་བསྡད་མཁན་དེ་འདྲ་འདུག་ཨ། ཡང་ཁོ་རང་ཚོ་ལ་ཡང་ཅིག་དེ་སེམས་འགུལ་ཐེབས་པའི་གི་འདི་བཀའ་མོལ་འདི་གནང་ཡས། ད་ ད་ཚང་མ་ལོ་ལ་ཨ་ནི་ད་དངོས་གནས་དྲང་གནས་ང་ཚོ་དེ་འདྲའི་སྐལ་བ་བཟང་པོ་རེད་བ། དེ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བ་དང་ང་ཚོ་དེ་སྦྱིན་པ་ཆུང་ཆུང་ཞིག་བཏང་ཐུབ་པ་དང་ཚང་མ་ལ་སྐལ་བ་བཟང་པོ་རེད་བ། དེ་ཡིན་དུས་ཙམ་ལ་ཚང་མ་ལོ་ལ་ད་ལྷན་རྒྱས་ཚང་མ་དེ་འདྲ་ང་ཚོ་དེ་མོན་གྷོ་གཞིས་ཆགས་ལ་ཡིན་པ་ན་ཆ་བཞག་ན་ད་བག་ལེབ་དང་ཞེ་པོ་ཞིག་བཏང་མཁན་འདུག་བ། འདི་ནང་བཞིན་ནི་ས་ཆ་ག་བ་ཡིན་ན་གི་དེ་འདྲའི་བཏང་ཐུབ་ན་དེ་ཕྱི་ལོགས་ནས་ཕེབས་མཁན་ཚོ་ལ་དཔེ་འདྲ་ཞིག་ཕན་པོ་དང་ནི་དཔེ་ཡག་པོ་འདུག་ཟེར་ལབ་ནས་ཞུ་ཡས་ཡིན། ཨ་ནི་ང་འདི་ཡོང་བའི་ཟླ་བ་གཅིག་འགོར་སོང་ར། འདི་རིན་པོ་ཆེ་ཕེབས་ནས་མཇལ་གི་ཡོང་བ་ར། ཨ་ནི་ཉི་མ་རྟག་པར་ཞོགས་ཀས་རྟག་པར་འདི་ལ་འདི་ང་ཚོ་འདི་སྐོར་ར་ཡོང་དགོས། འདི་གང་ནི་ཁོ་ཚོ་འདི་ནི་དཔེ་གསོལ་ཇ་བཟོ་མི་ཚང་མ་ལ་སྐོར་ར་བྱུང་མི་ཚང་མ་ལ་གསོལ་ཇ་པོ་དེ་འདྲ་བྱས་ནས་ནི་ང་ཚོ་ང་འགྲོ་མཚོན་ན་སྐོར་ར་རྒྱག་ཡོང་འདི་ཡོང་ཆ་སོང་ནས་དཔེ་དེ་ལོ་ཡོད་ལོ་ཆ་འགྲོ་འདུག་འདི་སོ་སེམས་པ་ཡང་ལྷོད་ལྷོད་ཆགས། ཨ་ནི་ཁོ་ཚོ་ཆོས་བྱེད་དགོས་ར། ད་ང་ཚོ་ཆོས་བྱས་ཏེ་མ་ཎི་འདོན་ཡ་དང་དེ་ནི་དེ་འདྲ་ཚང་མ་རེད། ཨ་ནི་ང་ཚོ་སེམས་པ་བཟང་པོ་ཞིག་གི་སྒང་ནས་སྐོར་ར་རྒྱག་མཁན་དང་ཆོས་བྱེད་མཁན་མི་ལ་ཞབས་ཞུ་སྒྲུབ་པ་དེ་ང་ཚོ་ཆོས་རེད་བ། ཆོས་ཤིག་རེད་བ། ཡང་དེ་འདྲ་ཙང་དཔེ་དེ་ཁོ་ཚོ་བྱེད་སྟངས་དེ་དཔེ་ཡག་པོ་མཐོང་སོང་། དེ་མི་མང་པོ་ལ་ཕན་ཐོགས་པ་རེད། ལགས་སོ། བཀའ་དྲིན་ཆེ། དུས་ཚོད་གནང་བ་དེ། ཨ་པི་ལེ་གཅིག་གསུང་ཅེས་ཟེར་ན། ཨ་པི་ལེ་འདུག་གསུང་ཉན་ཅི་མ་ར། གསུང་ཉན་ཅི་མ་ར། ཨ་ཅི་ལོ་གི་ད་ཅིག་རྩམ་པ་དང་ཇ་དང་ཨི་ཟུག་སྦྱིན་པ་བཏང་སོང་ག་ལ། ད་འདི་ཕན་རླབས་ཙམ་ཞིག་ཡོང་རག་འདི་གསུང་དེ། ཨ་ནི་ཅི་ཅི་ཟེར་ཉན་ཅི་མ་ར། སོ་དེ་ཅན་འདི་འདི་འདི། ཕྲུ་གུ་ནི་ཕ་ལ་རྒྱ་ལ་ཡོང་ཞུ་དགོས་པ་ཚང་མ་ཅི་རྒྱ་ལ་ཡོང་ཞུ་ང་ཅག་ཚང་མ་རྒྱ་ལ་འཇོག་ཡོད། མ་རྒྱ་ལ་འདུག་ང་ཅག་ཟངས་དཀར་ཐག་རིང་པོ་ནི་ཡིན་དེ་ཐུག་པ་ང་ཅག་སང་ཆ་ར་དེ་ང་ཅག་ཡང་ཧོ་ར་45་བཏང་ཡོད། ལགས་སོ། ཐུགས་རྗེ་གནང་། ལགས་སོ། ཇུ་ལེ། ད་ད་ལྟ་པཱ་ལགས་ཀྱིས་རྩམ་པ་མཆོད་དེ་ཁོ་རང་ཚོ་གིས་དེ་སྦྱིན་པ་བཏང་གི་འདུག་ཨ་ལ། དེ་ཚོར་བ་འདྲ་ཞིག་ག་འདྲ་འདྲ་ཞིག་འདུག་དེ་ཚོར་བ་དཔེ་ཡག་པོ་སྐྱེས་སོང་། ད་ལྟ་བར་དུ་དེ་འདྲ་བྱུང་མྱོང་བ་མ་རེད་ལ། དེ་ད་ལོ་དངོས་གནས་དྲང་གནས་དཔེ་ཁ་ལག་དང་སྐྱོ་ན་ད་ཁ་ལག་ག་རེ་ཟ་ས་རེ་ཞིག་རེད་ད། ད་དངོས་གནས་ཀྱི་ཁ་ལག་དང་ཇ་དང་ཆུ་དང་ད་སྐྱོ་ན་གྲྭ་ཚང་ཟེར་ཡ་མི་འདུག་མི་སྐྱ་ཟེར་ཡ་མི་འདུག་ད་དཔེ་ད་ད་ལོ་ནི་དངོས་གནས་དྲང་གནས་དཔེ་ང་རང་འདུག་ལྟ་ན་དངོས་གནས་ད་ལོ་དཔེ་གཞན་དང་མ་འདྲ་རུ་བྱུང་སོང་། ང་66 67་ཆེ་རེད་ཟེར། དགུང་ལོ་25་འདིར་ག་ལ་བསྡད་བཞིན་མོན་གྷོར་ཐེངས་དང་པོ་ཆིབས་བསྒྱུར་གནང་། དེ་ནས་བཟུང་ད་བར་སྐུ་སྲུང་བྱས་བྱས་ཡིན། བྱས་བྱས་བྱས་ད་ལྟ་བར་དེ་འདྲ་བྱུང་ཡོད་མ་རེད། ད་ད་ལོ་དངོས་གནས་དྲང་གནས་དཔེ་ཡིན་ལུགས་ཚུལ་ལྡན་དཔེ་སེམས་པ་དགའ་སོང་། ང་རང་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡིན། དངོས་གནས་རེད། དེ་འདྲ་བྱས་ན་དཔེ་ད་དེ་སྙིང་ཐག་པ་ནས་དགོས་རེད་པ། དངོས་གནས་རེད། མིས་བསྟན་ཡ་ཙམ་གྱིས་མིན་པ། དཔེ་དངོས་གནས་དེ་འདྲ་ཆགས་པོ་དེ་མིན་པ། སོ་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 དངོས་གནས་བསམ་པ་རྣམ་པར་དག་པ་དེ་ན་སྤྱན་རས་གཟིགས་ཞལ་ཞུ་བ་ང་རང་དཔེ་བརྒྱ་ཆ་100་ཙམ་ཡིད་ཆེས་ཡོད་བསམ་གྱི་འདུག་མི་མང་གི་ད་རག་ལས་རེད་པ། སྤྱན་རས་གཟིགས་ཞུ་མ་ཞུ་དེ་ང་རང་ཚོ་མི་མང་རག་ལས་རེད་ད། མི་མང་མཐུན་པོ་མེད། མི་མང་བཀྲ་མ་ཤིས། ཨ་ནི་གཅིག་གཅིག་ལ་ཁ་བཏང་། གཅིག་གཅིག་ལ་བཀྲ་མ་ཤིས་པའི་བཤད། ཨ་ནི་ཕྱོགས་ཞེན་བྱས། ཞེན་ཁོག་མེད་པ། གཅིག་སོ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 ་ལུང་ཁོག་ཞེན་ཁོག་འདྲ་པོ་བྱས། འཐེན་འཁྱེར་འདྲ་པོ་བྱས་ན་ནི་རྩ་བ་ཉིད་ནས་ཡག་པོ་ཡོང་མ་རེད། ཨ་ནི་མི་མང་ཚང་མ་ལ་ད་ལྟ་ནང་བཞིན་བྱས་དངོས་གནས་དྲང་ད་སྤྱན་རས་གཟིགས་དངོས་གནས་དྲང་སྐུ་ཚེ་ཞབས་པད་བརྟན་ཡག་གི་དངོས་གནས་དྲང་ང་ཚོ་སུ་ཡང་རྩེ་གཅིག་སྨོན་ལམ་བཏབ་བྱས་ནས། དངོས་གནས་རྒྱལ་བའི་སྐུ་ཚེ་ཞབས་པད་བརྟན་ཡག་གི་ང་ཚོ་གསོལ་བ་རྩེ་གཅིག་སྨོན་ལམ་བཏབ་ནས་གནང་རོགས་གྱིས་ངས་རེ་སྐུལ་ཞུ་ཡ་ཡིན། ཁ་ཅིག་ཉེ་བའི་ཆར་ལ་ད་ལྟ་ང་རང་ཚོ་ཕོ་གསར་ཚོགས་པ་ཚོ་གིས་བཤད། ཞོགས་ཇ་ཞོགས་ཀའི་སྐོར་ར་སྐྱོན་ཡོད་མང་པོ་འདུག་འདི་ཞོགས་ཇ་ང་ཚོ་གི་ད་ཅིག་ཁ་བྲལ་ཞལ་འདེབས་དུས་ང་རང་ཚོ་ཕོ་གསར་ཚོགས་པ་མ་དངུལ་ཆུང་ཆུང་ཅིག་ཡོད་རེད། འདི་གིས་ང་ཚོ་ད་མཐུན་རྐྱེན་སྦྱར་བའི་སྐད་ཆ་འདྲ་བོ་ཅིག་རེད། གླིང་སྐོར་འགོ་བཙུགས་ནས་ཕྱིན་ནས་ད་ལྟ་བར་དུ་ལ་ཡ་ཞོགས་ཇ་སྤྲད་མཁན་སོ་སོ་ནང་མི་གིས་སྤྲད་མཁན་རེད། ད་ག་ནང་བཞིན་གཞིས་གྲོང་གཞན་པས་ཀྱིས་སྤྲད་མཁན་མང་དག་ཅིག་འདུག་འདི་རྒྱབ་ལ་ཡང་མང་པོ་དཔེ་འདུག་ར། ཨ་ནི་ཁོང་ཚོ་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། ང་ཚོ་འདྲ་བོ་བྱས་ན་ད་ད་རིང་འགོ་བཙུགས་རྒྱུ་འདྲ་བོ་ཅིག་རེད། ཨ་ནི་གཞན་པའི་ཁག་ཅིག་ད་མུ་མཐུད་ནས་ཁོ་རང་གནང་མཁན་འདུག་ཇ་དང་ཆུ་ཡིན་དེ། ཁོ་རང་མཚན་ལ་ཡ་བློ་བཟང་རེད། ཁོ་རང་འདྲ་བོ་ཅིག་ཡིན་ན་ད་ཕལ་ཆེར་ཉི་མ་20་ལྷག་ལྷག་མུ་མཐུད་ནས་ཆུ་དང་ཇ་སྐོར་ར་སྐྱོན་མཁན་ཚོ་གནང་གི་ཡོད་རེད། ད་ག་ནང་བཞིན་ཁོ་འདྲ་བོ་ད་ལྟ་དེ་ཟུར་ལ་གི་ཀེམ་དྲུག་པ་གི་བརྒྱ་དཔོན་ཟུར་པ་ཅིག་ཡོད་རེད། དེ་མིན་ཡང་ཀེམ་བདུན་པ་ནས་ཡིན་འདོད་མཁན་འདུག་ཀེམ་བདུན་པ་དཔལ་ལྡན་ལགས་ལབ་ཅིག་ཡོད་རེད། ཀེམ་གསུམ་པ་ཕོ་གསར་ཚོགས་པ་ཡོད་རེད། ད་ང་མི་ཚང་མ་གི་མིང་སླེབས་ཀྱི་ཡོད་མེད་ཧ་གོ་མ་སོང་། ཨ་ནི་ཡང་ཞོགས་ཀས་ཡང་Good Morning Group ལབ་ནས་ཡང་གཞས་འཁྲབ་མཁན་གུ་རུབ་ཅིག་ཁོ་རང་ཚོ་ཡང་གནང་གི་འདུག་ར། ད་འདི་ནང་ལ་མིང་ལྷག་སྲིད་ཀྱི་རེད། མི་མང་པོ་ཅིག་གནང་གི་འདུག་ད་ད་རིང་ཅིག་ཞོགས་ཇ་ག་རེ་སྦྱིན་པ་འདྲ་བོ་ཅིག་ལབ་ན་ད་ཅིག་ཏག་ཏག་ཞིག་བསྡད་ཀྱི་མི་འདུག་སྦྱིན་པ་ལབ་ན་ཞེ་པོ་གཏོང་ཕོད་དགོས་ཅན་ཅིག་དགོས་ར། ཡིན་ནའི་གི་ཞོགས་ཀས་སྔ་ལངས་བྱས་བྱས་དེ་སྐོར་ར་སྐྱོན་མཁན་ཚང་མ་ལ་ཡ་ནང་ལ་འགྲོ་མ་དགོས་པ་བྱས། སྐོར་ར་མུ་མཐུད་ནས་གཅིག་གཉིས་ཅིག་མེད་ནས་མང་ང་བསགས་ཡོད་ར། བྱས་ཙང་ཞོགས་ཇ་སྦྱིན་བདག་གནང་མཁན་ཚང་མ་ལ་ང་ཚོ་ཚང་མ་གི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། རྣམ་པ་ཚོས་ད་ལྟ་དེ་ད་ཅིག་སྤྱི་ཚོགས་ཞབས་ཞུ་དེ་སྦྱིན་པ་བཏང་ཡས་ཀྱི་ལས་ཀ་དེ་ནང་ལོགས་ལ་ཡང་ཅིག་མཉམ་ཞུགས་གནང་མཁན་མི་ག་ཚོད་ཟེར་ཕོ་གསར། ང་ཚོ་ཀེམ་གྱི་ཕོ་གསར་ཚོགས་པ་ལ་ནི་ཕོ་གསར་རྒན་གཞོན་ཚང་མ་ཡོད་རེད། དེ་མིན་ཡང་ཀེམ་རང་གིས་ང་ཚོ་གི་ཨེ་འདྲའི་ལས་འགུལ་ཅིག་འགོ་བཙུགས་ཀྱི་ཡོད་རེད་ལབ་ནས་ཧ་གོ་མཁན་ཅིག་ཡོད་ར། ཁ་ཅིག་གིས་ཞལ་འདེབས་གནང་སོང་། ཡིན་ནའི་ཡང་ཉི་མ་གཅིག་ལ་ང་ཚོ་ཚོར་བ་རྣོན་པོ་བྱས་བྱས་ཞེ་པོ་ཞལ་འདེབས་མང་པོ་ཅིག་དགོས་ཡ་མི་འདུག་ག་རེ་ན་ང་ཚོ་ཡང་མཇུག་སྐྱོང་དེ་གལ་ཆེན་པོ་རེད་བ། མང་ཆེ་འགོ་ཅིག་བཙུགས་པ་བྱས་མཇུག་སྐྱོང་མ་ཐུབ་ཡིན་འདྲ་བོ་ཆགས་ཀྱི་འདུག་ཡ། བྱས་ཙང་ང་ཚོ་ཡང་སང་ཉིན་གནངས་ཉིན་ད་ཡང་སྐྱོ་ཞག་པོ་སྐྱབས་མགོན་ཆེ་ཞག་བཞུགས་ ཇ་ཡང་བསྐྱར་ཉི་མ་15་ཟེར་འདུག་ཨ། འདི་ནང་ལོགས་ལ་ཡང་ང་ཚོ་གཞན་པའི་དེ་ཚོ་ལ་གོ་སྐབས་སྤྲད་བྱས་ནས་ཡང་ཞལ་འདེབས་འདྲ་བོ་ཅིག་རག་ང་རང་ཚོ་མ་དངུལ་དེ་ཞིག་བླུགས་ཨེ་འདྲ་བྱས་ནས་ཡང་མུ་མཐུད་ནས་ང་ཚོ་ད་བྱེད་ཐུབ་པའི་ག་ཚོད་བར་དུ་བྱེད་ཐུབ་ཀྱི་འདུག་ལྟ་ཡ་རེད། འོ་དེ་ཅི། ད་ཡང་དེ་རྣམ་པ་ཚོས་འདུག་སྦྱིན་པ་བཏང་ཞོར་སྐབས་སུ་དེ་ཕེབས་མཁན་ཕལ་ཆེར་ཡུལ་མི་ཕྱི་ལོགས་ནས་ཕེབས་མཁན་ཧི་མ་ལ་ཡའི་རི་རྒྱུད་རེད། དེ་ག་ནང་བཞིན་རྒྱ་གར་ཡུལ་མི་འདུག་དེ་བ་ལ་ཅིག་ཡར་མར་ཁ་ལོ་བ་དང་དེ་འདྲ་ཡང་ཁོ་རང་ཚོ་གི་སེམས་ལ་ཅིག་དེ་འདྲ་ཅིག་ད་རིན་མེད་ལ་ཡ་འདུག་ཞོགས་ཇ་ཕུལ་ཡས་དེ་གི་ཁོ་རང་ཚོ་ལ་ཡང་ག་འདྲ་འདྲ་ཅིག་ཚོར་གྱི་ཡོད་རེད། ཨ་ལེ་འོ་ཁོ་རང་ཚོ་ད་ལྟ་ལ་དྭགས་ནས་ཡིན་དེ་ངེས་རེད། སྤི་ཏི་ཁུ་ནུ་ནས་ཡིན་དེ་ངེས་རེད། དེ་མིན་གཞིས་ཆགས་རང་གི་ཁག་རྒན་པ་15་ཨ་ནི་དགེ་འདུན་པ་རེད། ཚང་མ་ཁོང་ཚོ་གི་ད་ལྟ་ང་ཚོ་ཙམ་མ་རེད། མི་གཞན་པའི་སྤྲད་མཁན་མང་པོ་བཞུགས་འདུག་ཁོང་ཚོ་ལ་ཚོར་བ་རྣོན་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ག་ཅི་ལབ་ན་དུས་རྒྱུན་དུ་ད་ལྟ་བོདྷ་ག་ཡ་ལ་སྐོར་ལམ་ཕྱིན་པ་ཡིན་ན་རེད། ད་ག་ནང་བཞིན་ས་གནས་གཞན་པ་ལ་ཕྱིན་པའི་སྐབས་སུ་ལ་ཡ་ཨེ་འདྲའི་འདྲ་བོ་ཅིག་འཚང་ཁ་ཤིག་ཤིག་འདྲ་བོ་ཅིག་ཁོ་ཚོ་ཅིག་ཨེ་འདྲའི་མཇལ་མྱོང་ཡོད་ས་མ་རེད། ཡོད་ད་ཡོད་རེད། ད་དུས་རྒྱུན་དུ་བོདྷ་ག་ཡ་ལ་བཏང་བསྡད་མཁན་འདུག་ཡིན་ནའི་དེ་འདྲའི་འཚང་ཁ་ཤིག་ཤིག་འདྲ་བོ་ཅིག་ང་ཚོ་གཞིས་ཆགས་ལ་མཐོང་བ་དང་པོ་འདྲ་བོ་ཅིག་ཡིན་ས་རེད། བྱེད་དུས་ཙམ་པ་ལ་ཁོང་ཚོ་མཉམ་དུ་ལ་ཡ་ད་བག་ལེབ་དང་སྒོ་ང་དང་ཇ་གནང་ནས་ཞེ་པོ་གཏོང་ཕོད་ཅན་ཆགས་ཡ་ཅིག་ཡོད་མ་རེད། དེ་ལ་གང་ལྟར་ཡང་ནི་ང་རང་ཚོ་མཉམ་དུ་སྐད་ཆ་སླེབས་ཀྱི་འདུག་ཁྱོད་ག་ནས་ཡིན་པས། ཁུ་ནུ་ནས། ཁོ་སྤི་ཏི་ནས། ཁྱོད་རང་ཚོ་ག་ནས་ཡིན་པས། ད་ག་རང་འཚར་ལོངས་བྱེད་རྒྱུ་ང་ཚོ་ཀལ་ཅར་ཨེགས་ཆེན་ཇི་འདྲ་བོ་ཆགས་ཀྱི་འདུག་ང་རང་ཚོ་ལོ་རྒྱུས་ཀྱི་ཅིག་གི་ཅི་འདྲ་མི་འདྲ་འདྲ་བོ་ཅིག་བཤད་ནས་ང་རང་ཚོ་དམིགས་བསལ་གྱི་སྔོན་ནས་ང་ཚོ་ཆོས་གཅིག་པ་དང་རིག་གཞུང་གཅིག་པའི་གི་འབྲེལ་བ་བཟང་པོ་ཅིག་ཡོད་རེད། འདི་སྒང་ལ་ང་ཚོ་ད་ཅིག་གི་མི་དང་མི་གི་ཡང་ཅིག་དམིགས་བསལ་འབྲེལ་བ་ཅིག་ཆགས་ཀྱི་འདུག་ཡ། ཨ་ནི་རྒན་ལགས་མཐའ་མ་དེ་ཡིན། ད་ཅིག་གོང་ས་མཆོག་ད་ས་གནས་ག་བ་ལ་ཕེབས་ན་འདི་ལྟ་བུ་བོད་མི་ང་ཚོ་སྐྱབས་བཅོལ་བ་རེད། ཡང་དེ་འདྲ་ཡུལ་མི་རེད། ཁོ་རང་ཚོ་ལ་དེ་འདྲ་གནང་ཡས་དེ་ད་སེམས་འགུལ་ཐེབས་པའི་འགྲོ། འདི་ཡང་བརྒྱུད་ལམ་འདི་བརྒྱུད་བྱས་དེ་འདྲ་གསུང་ཡས་ཡོད་ན་སྤྱི་ཚོགས་ཞབས་ཞུ་སྒྲུབ་མཁན་གཞན་པ་ལ། ཨ་ལེ་ད་ང་ཚོ་དྲང་པོ་ཤོད་དགོས། སྤྱི་ཚོགས་ཞབས་ཞུ་ཡིན་ལ་དྲང་པོ་ཤོད་ཏིས་ཤིག་ཁ་ཧམ་པ་ཆེན་པོ་འདྲ་བོ་ཆགས་ཡོད། དྲང་པོ་ཤོད་ང་ཚོ་ད་དགེ་བ་ལས་ལ་འགྲོ་ཡས་ཀྱི་ཐབས་ཤེས་འདྲ་བོ་ཅིག་རེད་བ། དེ་གོམ་པ་ཆུང་ཆུང་འདྲ་བོ་ཅིག་རེད། ཡིན་ནའི་ང་ཚོ་དེ་ལ་ཡ་ཡོད་མཁན་མེད་མཁན་ལ་གི་ལྟ་ཡ་མི་འདུག་ང་ཚོ་དགོས་མཁན་ལ་སྤྲད་དགོས་ལས་བྱེད་བ། ཨ་ནི་སྐོར་ལམ་ཕེབས་དུས་ཙམ་པ་ནང་ཚང་མ་གཡུག་བྱས་སྐོར་ལམ་སྐོར་ར་རྒྱག་དུས་ཙམ་པ་སྐོར་ར་ལྔ་རྒྱག་དགོས་བསམ་བསམ་དེ་ཚོ་ལ་ཞོགས་ཇ་དང་ཇ་དང་ཆུ་ཚང་མ་སྤྲད་བྱས་སྐོར་ར་10་རྒྱག་ཡ་ཅིག་ཆགས་སོང་ན་ཁོ་རང་དགེ་བ་འདི་ནང་ལ་ཡ་ང་ཚོས་རྒྱག་མ་ཐུབ་ན་གི་ཅིག་ཚུད་འགྲོ་གི་རེད་བ་ཡ། བྱས་ཙང་དགེ་བ་ལས་ལ་ཆེ་ཆུང་ག་འདྲས་ཅིག་འགྲོ་གི་ཡོད་ན་གི་ཚང་མ་མཉམ་རུབ་བྱས་ནས་བྱེད་ཐུབ་ན་ཅིག་འདི་ལ་དམིགས་བསལ་ནུས་པ་འདྲ་བོ་ཞིག་འདུག་ཨ་ནི་བོད་པའི་གི་རྣམ་པ་ཅིག་གི་སྟོན་དགོས་རེད། ད་ལྟ་ཡིན་གཅིག་མིན་གཅིག་ང་ཚོ་ལས་འགུལ་དང་ཨེ་འདྲ་མང་པོ་ཅིག་བྱེད་དགོས་རེད། དེ་ལས་གང་ལྟར་ཡང་ནི་མི་མི་གི་འཚོ་བ་འདི་ང་ཚོ་འཇུ་ཐུབ་པ་དེ་ཤིན་ཏུ་གལ་ཆེན་པོ་རེད་དོ། བྱས་ཙང་གོ་སྐབས་ག་འདྲས་ཅིག་རག་ན་གི་དང་བླངས་ངོ་བོ་ཐོག་ནས་དེ་འདྲས་ཅིག་རིན་མེད་ཐོག་ལ་ཞོགས་ཇ་གནང་ཡ་ཡིན་ན་འདྲ། དེ་ཡང་གཙང་བཟོ་གནང་ཡ་ཡིན་ན་འདྲ། དེ་འདྲས་གནང་མཁན་མང་པོ་དཔེ་འདུག་ཚང་མ་ལ་ཡ་ད་ང་ཚོ་མི་ཆུང་ཆུང་རེད། དེ་ལས་གང་ལྟར་ཡང་ནི་གཞིས་ཆགས་ཅིག་གི་ད་ངོ་ཚབ་བྱས་ནས་བཤད་དུས་ཙམ་པ་ལ་ཡ་ཅིག་གི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཁོང་རྣམ་ཚོ་དཔེ་མ་སྲིད་ཀྱི་སྐུ་ལས་བསྐྱོན་ནས་དེ་འདྲ་ཕུལ་བ་དེ་དཔེ་ཡག་པོ་རེད་ཤག་དེ་བ་ལ་མི་མང་པོ་ཕྱི་ལོགས་ནས་ཕེབས་རྒྱུ་དེ་ཚོ་སྙིང་རྗེ། ཞོགས་ཇ་དེ་དེ་ཚོ་མཆོད་ས་མེད་པ་བྱས། ཨ་ནི་དེ་ཕན་པོ་ཞུས་འདུག་ལ། དེ་འདྲ་ད་ལྟ་བར་དུ་ས་ཆ་གཞན་དག་ལ་ཨེ་འདྲ་མཐོང་མ་མྱོང་། ང་རང་ཨེ་འདྲ་རེད། ད་མང་པོ་མཆོད་མཇལ་ཞུ་ག་མང་པོ་འགྲོ་མྱོང་དེ་ཨེ་འདྲ་མཐོང་མ་མྱོང་རོ། དེ་ལ་དངོས་གནས་ད་ཉི་མ་རྟག་པར་རེ་ཞིག་ཡིན་ན་ཞོགས་ཇ་དང་ཉིན་གུང་ཆབ་དང་དཔེ་གནང་གི་འདུག་ཨ། དེ་ཚོ་དཔེ་མིག་དཔེ་བཟང་པོ། ཁོ་རང་ཚོ་ཡིན་ན་དངོས་གནས་དཔེ་བསམ་བློ་ཡག་པོ་བཏང་ནས་དེ་ཕུལ་བ་དཔེ་ཡག་པོ་རེད་བསམ་གྱི་འདུག་ང་རང་གིས་ལ། དེ་མ་བསོད་བདེ་ཅན་འདུག་ཡ། ཁོང་ཚང་མ་བསོད་བདེ་བསོད་ནམས་ཅན་འདུག་དེ་ནས་ང་ཅག་ཚང་མ་ད་མི་ཚང་མ་ཡང་སུ་སུ་ཧ་ལ་ཁར་ཇི་བར་ཇི་མ་ཟ་ཡོང་ཀ་དེ་ཚང་མའི་ཕི་ཡ་མ་ཟུག་འདུག་ལེ། མ་ཕན་ཐོགས་ཅན་འདུག། My name is Neus and I am from Barcelona, Catalonia. It's Spain. So I came here with my husband because we have Tibetan friends visiting the Tibetan settlement, and we are very, very impressed. It's amazing. And such a nice welcome. And I just walk inside and give you breakfast and everywhere. The people are so warm, so welcome. And also, we were lucky to be at the puja of His Holiness of Dalai Lama. So for us, it has been a wonderful experience. आपका शुभ नाम? अर्जुन है जी। कहाँ से आए हैं? इंदौर से आए जी। अच्छा, यहाँ फ्री में ब्रेकफास्ट दे रहा है, नाश्ता दे रहा है ना? हाँ जी। ये कितना मदद हो रहा है आपको? बहुत अच्छा मदद हो रहा है, बहुत खुशी है। ཀེམ་གཉིས་པ་གི་རོགས་ཚོགས་ཡིན། འདི་བ་ཞལ་འདེབས་ཡིན། གང་ཅི་ཞལ་འདེབས་རེད། མི་མང་པུ་ར་ལས་རྒྱུ་ག་རེ་ཕྱི་ལོགས་ལས་རྒྱུ་ཡིན་ན་ག་རེ་ཡིན་ན་ཞལ་འདེབས་རེད། འདི་པུ་ར་ཐུགས་རྗེ་བཀའ་དྲིན་ཡིན། རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན། सलीम। कहाँ से आए हैं? हम हुनगुन से। हाँ जी। तो यहाँ पे फ्री में ब्रेकफास्ट दे रहा है ना? हाँ जी। नाश्ता। हाँ जी। तो ये आपको कितना मदद हो रहा है कि ये बहुत अच्छा हो रहा है जी। गुरुजी आने से हम लोग को भी, रिक्शा वाला को भी, सबको भी अच्छा हो गया। अब बहुत बहुत शुभकामनाएं, 100 साल सुख जो जियो गुरुजी। अच्छा हो रहा है, किधर भी सब लोग अच्छा बना रहे। ཕྱི་ལོགས་ནས་ཕེབས་མཁན་མང་པོ་འདུག་དེ་ཚོ་ལ་ནི་ཞོགས་ཇ་དང་དེ་ནས་བཏང་མཁན་མང་པོ་འདུག་ད་རིང་གྲ་སྒྲིག་འདི་ང་རང་ཚོ་ཀེམ་གཉིས་པ་གི་རེད། ཀེམ་གཉིས་པ་ཁོ་རང་ཚོ་ཞོགས་ཀའི་ཆུ་ཚོད་2་པ་3་པ་དེ་ནས་ཡར་ལངས་བྱས་ནི་གྲ་སྒྲིག་ཞིག་ཡོད་རེད། ཨ་ནི་འདི་ལ་ ད་ང་རང་ད་སྤྱིར་བཏང་ནས་ང་སྐོར་ར་རྒྱག་གར་སླེབས་ཡིན་པ། ཨ་ནི་ད་ཀེམ་ཉོ་གི་འདི་བྱེད་དུས་ཨ་ནི་འདི་རོགས་པ་བྱེད་ནས་ཆུ་འདི་ཚོ་མི་མང་ལ་སྤྲད་བྱེད་ནས་འདི་རོགས་པ་བྱེད་ནས་འདི་བསྡད་ཡིན་ར།